ད་ཁ་སང་ཉེ་ཆར་ད་ལྟ་ཧྥ་རན་སི་ལ་ཡ་དེ་ལ་མོན་གི་ད་དེ་ཚགས་པར་ནང་ལོགས་ལ་ཡ་གསལ་བཤད་ཅིག་བྱས་ཤག་མི་ཚེ་གི་མེད་ཟེར་བྱས་ཕ་གིའི་མིའུ་ཛི་ཡམ་སྐད་གྲགས་ཆེན་པོ་ཅིག་རེད། དེ་ནང་ལོགས་ལ་ཡ་ཤར་ཕྱོགས་ཀྱི་རྒྱ་ནག་དང་བོད་དང་དེ་ཚོའི་གི་གང་ལྟར་སྐུ་དང་དེ་འདྲ་མི་འདྲ་མང་པོ་བཞག་ཡོད་རེད། སྙན་གྲགས་ཆེན་པོ། ཁོ་ཚོས་ད་ལྟ་བོད་ཀྱི་སྡེ་ཚན་དེ་ལ་ཡ་ཊི་བེཊ་ཟེར་ཏེ་མིང་དེ་ཕར་བསུབ་བྱས་ཤིས་ཙང་ཟེར་བརྒྱབ་འདུག་ཧྥ་རན་སི་ལ་རེད་ད། ད་རྒྱ་མིའི་དབང་ཆ་དང་མ་བྱས་ཧྥ་རན་སི་ལ་རེད། ད་འདི་འདྲ་ཡིན་དུས་ཀ་ད་ལན་འདི་ངས་གོ་སྐབས་ཟིན་བྱས་དྲ་རྒྱའི་ཐོག་ནས་ཉན་ཡོད་ཀྱི་རེད། ང་ཚོ་ཧྥ་རན་སི་ལ་དེང་སང་བོད་མང་པོ་བཞག་ཡོད་རེད། ལྷག་པར་དུ་པེ་རི་སི་ལ་ཡོད་རེད། ད་ཁ་ཁ་བསྡད་ཡོད་མ་རེད་ད། ད་མིའུ་ཛི་ཡམ་གྱི་སྒོ་འགྲམ་ལ་ཕྱིན་བྱས་སྐད་འབོད་བྱེད་ག་འགྲོ་རེད། མིའུ་ཛི་ཡམ་གྱི་འགྲེམས་སྟོན་ཁང་གི་ལས་འགན་དེ་སྔས་མ་གི་ལོ་རྒྱུས་འགྲེམས་སྟོན་བྱེད་ཡ་རེད་མ་གཏོགས་སྔས་མ་གི་ལོ་རྒྱུས་བསྒྱུར་བཅོས་བཏང་ཡ་ཡིན་མ་རེད་བ། Museum is not a place for rewriting history. དེ་ཙང་ང་རང་ཚོ་བོད་པ་ཚོ་ལྐུགས་པ་ཅིག་བསྡད་ཡོད་མ་རེད། ལྷག་པར་དུ་ཧྥ་རན་སི་ལ་ཡོད་མཁན་ཚོ་མིའུ་ཛི་ཡམ་མདུན་ལ་ཕྱིན་རྗེས་ང་རང་ཚོ་བོད་པའི་སྒྲིག་འཛུགས་ཡོད་ཀྱི་རེད། གོ་སྐབས་ཟིན། དེ་ཚོའི་རིགས་དེ་ད་ལྟ་ནས་དང་པོ་མེ་ཆུང་ཆུང་དུས་ནས་བསད་དགོས་རེད་ད། ད་ལྟ་ཧྥ་རན་སི་མིའུ་ཛི་ཡམ་གྱི་ཊི་བེཊ་མ་ལབ་བྱས་ཤིས་ཙང་ལབ་དགོས་ཐུག་ན་རིམ་པས་ལུང་པ་གཞན་དག་ལ་ཡང་མིའུ་ཛི་ཡམ་མང་པོ་ག་ཚོད་ཡོད་རེད། ཨ་ནི་ཊི་བེ་ཊན་སི་ཊ་ཌི་སི་ཚོ་ག་རེ་ལབ་ཤིས་ཙང་སི་ཊ་ཌི་སི་ལབ་དགོས་རེད། རེད་བ། ད་རིམ་པས་རིམ་པས་གླེང་དགོས་རེད། ད་དེ་དང་པོ་ནས་ང་ཚོ་ཅང་ས་བྱས་བྱས་མེ་ཆུང་དུས་ནས་བསད་མ་ཐུབ་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། ད་ཚོ་ང་རང་ཚོ་བོད་པ་ཚོ་ཕྱི་ལོགས་ཡོད། སྐུ་ཁམས་བཟང་། དེ་ནས་ད་ཁ་སང་རྣམ་པ་ཚོའི་མདུན་དུ་ནོ་དེ་ནས་ང་ཚོ་ནས་ཀྱི་ཆ་ནས་ང་ཚོ་ཕ་རན་སི་ནང་ལོགས་ནང་ང་ཚོ་སྤུ་གུ་ཚོ་གི་ལས་འགུལ་སྤེལ་སོང་། ལས་འགུལ་འདི་དང་འབྲེལ་ངས་རྣམ་པ་ཚོ་ནང་ཁ་སང་སྐད་ཆ་ཞིག་བཤད་ཀྱི་ཡིན་ཟེར། བསམ་ཚུལ་ང་རང་གི་བསམ་ཚུལ་བཤད་ཀྱི་ཡིན་ཟེར། རྣམ་པ་ཚོ་དམ་བཅའ་ཟིན་པ་རེད། ཡིན་ནའང་དམ་བཅའ་བྱས་ཚར་ན་ཡང་བཤད་ཁ་མ་རག་ད་ལྟའི་བར་དུ་ལྷག་སོང་། དེ་འདྲ་སོང་ཙང་ད་རེས་ཏོག་ཙམ་ཞུས་ན་དྲན་སོང་། ད་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར། དེའི་སྔོན་ནང་ལོགས་ནང་ད་ཕ་རན་སི་ནང་ལོགས་ནང་འགྲེམས་སྟོན་ཁང་རྙིང་པ་ཆེན་པོ་སྐད་གྲགས་ཆེན་པོ་ཅིག་འདུག་ད་དེའི་ནང་ལོགས་ནང་ག་རེ་རེད་ཟེར་བ་ཡིན་ན། དེ་ནས་ཀྱི་ཡུལ་ལུང་སོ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 ་གི་ད་ཚང་མའི་གི་འགྲེམས་སྟོན་འདུག་སེ་བྱས་ནས་ཁོ་ཚོས་འགྲེམས་སྟོན་ཁང་དེ་གི་བཞག་ཡོད་ས་རེད། ང་འགྲོ་མྱོང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་ལུང་པ་དང་འབྲེལ་ཡང་འདུག་སེ་བྱས་འགྲེམས་སྟོན་ཁང་དེ་ནང་ལོགས་ཅ་ལག་དང་དེ་འདྲའི་དངོས་ཆས་མང་པོ་ཅིག་བཞག་ཡོད་ས་རེད། ཡིན་ནའང་དེའི་ཐོག་ནས་ང་ཚོའི་གི་ལུང་པ་གི་མིང་དེ་ག་རེ་ཟེར། རྒྱ་གི་ལབ་འདི་ཡ་གི་ཤིས་ཙང་ཟེར། འོ་ད་དེ་འདུག་སེ་བྱས་བཏགས་འདུག་ཟེར། ད་དེ་དཔེ་ཕ་རན་སི་ལུང་པ་ཁོ་རང་ནང་ལོགས་ནང་ད་ང་ཚོའི་གི་ལུང་པའི་གི་མིང་དེ་ང་ཚོའི་གི་མིང་དེ་མ་བཏགས་བྱས་རྒྱ་ཡི་གི་མིང་དེ་བཏགས་འོ་ཡ། ད་རྒྱ་དེ་ཞེ་དྲག་གི་ཨ་ནི་ཧམ་པ་ཚ་པོ་དང་སྤོབས་པ་ཆེན་པོ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ཡིན་ན་ཅིག་འགྱུར་དགོས་རེད་ཟེར། ཨ་ནི་རྒན་ཐུབ་བསྟན་སྦྱིན་པ་གིས་འདུག་སེ་བྱས་ནས་གསུང་བཤད་ཅིག་གནང་བ་རེད། ད་དེ་སྒྲ་ཁང་དུ་རྣམ་པ་ཚོ་གི་གོང་དུ་ནང་ད་གཟིགས་ཚར་བ་དེ་རེད། ད་དེ་རྒན་ཐུབ་བསྟན་སྦྱིན་པ་གིས་དེ་འདྲ་བྱས་ནས་ད་ཨ་ནི་ཕ་རན་སི་ལུང་པ་ནང་ལོགས་ནང་ང་ཚོའི་གི་ལུང་པ་ལ་མིང་ག་རེ་རེད་ཟེར། ང་ཚོའི་ལུང་པའི་མིང་ག་རེ་རེད་ཟེར། ང་ཚོའི་ལུང་པའི་མིང་དེ་བོད་རེད་ཟེར། ཨ་ནི་བོད་ཟེར་གི་མིང་མ་བཞག་ན་ཡང་ཨ་ནི་ཅི་ད་ཡུ་རོབ་ཁག་དེ་ཚོ་གི་ལབ་འདི་ཡ་གི་ང་ཚོས་ཨ་ནི་སྟོད་བོད་སྟོད་ཟེར་ན་འདྲ། ཐུ་བྷོད་ཟེར་ན་འདྲ། ད་གང་ལྟར་དེ་ཚོ་སྤྲད་དེ་ཅིག་བཏགས་ན་འགྲིག་གི་ར། ད་ཅི་རྒྱ་གི་ཤིས་ཙང་ཟེར་གི་བཏགས་འདི་ཅིག་ཡོད་ར། འོ་ད་དེ་འདུག་བཏགས་གི་འདུག་ཟེར། ད་དེ་ནི་ང་རང་ཚོ་ཅིག་ལབ་དགོས་རེད་ཟེར། རྒན་ཐུབ་བསྟན་སྦྱིན་པ་སྐུལ་མ་གནང་བྱས་ནས་དེ་ནི་སྤུ་གུ་ཚོ་ལས་འགུལ་ཅིག་སྤེལ་སོང་ཨ། དེ་འདྲ་སོང་ཙང་བརྗོད་གཞུང་དེ་ལ་ལྟོས་ནས་ནི་ང་ཚོ་མིང་གི་ཐོག་ནས་ངས་རྣམ་པ་ཚོར་ཏོག་ཙམ་ཅིག་སྐད་ཆ་བཤད་ན་བསམ། ང་ཚོའི་གི་ལུང་པ་ནང་ལོགས་ནས་ག་རེ་ལབ་གི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་བོད་ལབ་གི་ཡོད། བོད་ཟེར་རེད་ག་རེ་ལབ་གི་ཡོད་རེད་ཟེར། བ་ན་བོད་དུ་བོད་བྲིས་ཡོད་རེད། བོད་ཟེར་བ་དེ་དོན་དག་གཞན་དག་ག་རེ་དང་གཅིག་པ་རེད་ཟེར་བ་དེ། ག་རེ་དང་གཅིག་པ་རེད་ཟེར། བ་ཞབས་ཀྱུ་བུ་དུ་བུད་ཟེར་དེ་དང་གཅིག་པ་རེད་ཟེར། བ་ལ་ཞབས་ཀྱུ་རྒྱུ་བུད་ཟེར། ད་དེ་འདྲའི་གི་ལབ་གི་ཡོད་པ་དེ་ང་ཚོ་བོད་དང་བུད་གཉིས་དེ་མིང་གཅིག་པ་ཡིན་པ་དེ་ང་ཚོ་ག་རེ་ལ་བརྟེན་ནས་ཧ་གོ་ཟེར། སྔ་མ་སྔ་མ་ང་རང་ཚོ་གི་མེས་པོ་དེ་ཚོས་ལབ་འདི་ཡོད་རེད་ཟེར། མེས་པོ་ལ་ཉེ་ཡི་ཆ་ནས་དེ་ཉིད་ང་ཚོས་གི་དུས་རབས་ཁ་ཤས་ཤིག་གོང་གི་དེ་འདྲའི་སྐད་ཆ་མ་རེད། དུས་རབས་ཡར་རིང་པོ་བྱས་ནས་ང་ཚོ་དུས་རབས་བདུན་པ་ཅིག་སྐབས་སུ་ང་ཚོ་བོད་ལ་ཡི་གེ་ཡོད་མ་རེད། དུས་རབས་བདུན་པ་ནས་ང་ཚོ་ཡི་གེ་འགོ་བཙུགས། ཡི་གེ་འགོ་བཙུགས་རེད། ཡི་གེ་རྙིང་ཤོས་ནང་ག་རེ་ཟེར་ན་ད་ང་ཚོ་ཡར་བལྟས་འགྲོ་ན་ཏུན་ཧོང་གི་ཡིག་རྙིང་དེ་ཚོ་ཆགས་ཡོད་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་ལ་ཚང་རི་བུད། བོད་བུད་ཟེར་དེ་གཉིས་ནི་ཐ་སྙད་གཉིས་མཉམ་དུ་བེད་སྤྱོད་བཏང་འགྲོ་འདི་ཡོད་རེད། ཏུན་ཧོང་ཡིག་རྙིང་ནང་ལོགས་ལ་ཡོད་རེད། དེ་དུས་རབས་བདུན་པ་གྱི་སྐབས་སུ་ནང་ལ་བེད་སྤྱོད་བཏང་ཆོག་གི་རེད། ད་ཡིན་ན་བོད་དང་བུད་ཟེར་བའི་མིང་དེ་ང་རང་ཚོ་ལུང་པ་ནང་ལོགས་མིང་ག་དུས་དང་ང་རང་ཚོ་མེས་པོ་དེ་ཚོ་ག་དུས་བཏང་ཆོག་རེད་ཟེར་ན། ད་ལོ་སྟོང་ཕྲག་མང་མི་གང་བཏགས་བཞག་ཆོག་ཡིན་པ་དེ་ང་ཚོ་100%ཐག་གཅོད་ཐུབ་ཡ་གི་གནད་དོན་ཆགས་འདི་ཡོད་རེད། ད་དེས་ན་བོད་ཟེར་ག་རེ་ལབ་རེད་ཟེར། བ་ཞབས་བུ་དུ་བུད་ལབ་རེད། བུད་ཟེར་ན་ག་རེ་ལབ་རེད་ཟེར། ས་ཡི་སྒང་ལ་ཡར་བུད་འདུག་ཡ། ང་ཚོ་དེ་ཨེ་ཤི་ཡའི་ས་ཐོག་ལ་ཡར་བུད་འདུག་ཡ་རེད་འདུག་ཨ། ད་བུད་འདུག་ཡ་གི་དེ་འདྲའི་གི་ཐ་སྙད་མང་པོ་ཅིག་ཡོད་ན་ཡང་། བུད་ཟེར་རེད། ད་རི་མང་པོ་ཅིག་ཡོད། རི་ཚང་མ་དེ་བུད་རེད། ས་ཡི་སྒང་ལ་ཡར་བུད་འདུག་ཡོད། དེ་འདྲ་སོང་ཙང་གཞུག་ནས་ག་རེ་བྱས་ཟེར་ན་ང་ཚོ་མིང་ཏིག་ཙི་ཅིག་ཨ་ནི་མཐོ་བོད་ཟེར། ད་བོད་ཙམ་ཅིག་གི་ང་ཚོ་གི་ལུང་པ་དེ་གོ་ཐུབ་ཀྱི་མི་འདུག་ཟེར། མཐོ་བོད་ཟེར། ཨ་ནི་མཐོ་ས་གི་བོད་ཟེར། འོ་ད་དེ་མཐོ་བོད་ཟེར་འདུག་ཟེར་བྱས་བཏགས་ཡོད། དེ་འདྲ་སོང་ཙང་ད་ང་ཚོའི་ནང་པའི་གི་མིང་དེ་ག་རེ་རེད་ཟེར་དོན་དག་རྡོག་རྡོག་བཤད་ན་ཨ་ནི་བོད་ལབ། བོད་ཟེར་ག་ལ་བོད་ལབ་ཡོད་ཟེར། བོད་ཟེར་བ་དེ་ལ་ཡང་བོད་ཟེར་གི་ཙང་ཅིག་ལབ་ཡོད་མ་མཐོ་བོད་ལབ་ཡོད་རེད་ཟེར། མཐོ་ས་གི་བོད། དེ་འདྲ་གི་དེ་ག་རེ་ཟེར་ན་ང་ཚོའི་གི་ཡུལ་ལུང་གི་མིང་རྙིང་ཤོས་དེ་ད་དེ་རེད། ད་དེ་དང་འབྲེལ་གྱི་འཛམ་བུ་གླིང་གི་ནང་པ་གཞན་དག་དེ་ཚོས་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ཏེ། ང་ཚོའི་ནང་པར་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ཏེ། ད་སྔ་མ་སྔ་མ་ག་རེ་ཡོད་རེད་ཟེར་ན་དུས་རབས་ད་11 12 དེ་གི་སྐབས་སུ་ནང་ལོགས་ནས་ནི་སོག་པོ་དར་རྒྱས་ཆེན་པོ་བྱུང་ནས་ཨ་ནི་སོག་པོ་གི་ང་ཚོ་ག་རེ་ཟེར་ན་བོད་ལ་ག་རེ་ལབ་འདུག་ཚོ་ཐུ་བྷོད་ཐུ་བྷོད་ལབ་འདུག་ར། ཐུ་བྷོད་ཟེར་མིང་དེ་ཁུར་ནས་ཨ་ནི་རྒྱ་ཡི་གི་ཡིག་ཚང་དེ་ཚོ་ནང་ལ་ཚང་མ་དེ་དུས་རབས་ད་12ནས་བཟུང་སྟེ་ག་ལ་གང་ཚ་དུས་རབས་18ཀྱི་བར་དུ་འདུག་ཟེར་ནས་18 19 དེ་ཚོའི་བར་དུ་ནང་ལ་ང་ཚོ་གི་ནང་པ་ནང་ལ་རྒྱ་ནག་དེ་ཚོ་ལ་ག་རེ་ལབ་ཡོད་ཟེར་ཐུ་བྷོད་ལབ་ཡོད། ཐུ་བྷོད། ཐུ་བྷོད་ལབ་ཡོད། སོག་པོ་གི་ཐུ་བྷོད་ལབ་ཡོད། ད་དེ་ཕར་ཁོ་འདྲ་ནི་ག་རེ་ཟེར་ན་སོག་པོས་འཛམ་གླིང་གི་ཤེས་རིག་གནས་དབང་སྒྱུར་བྱས་ཡ་ར། ད་དེའི་རྗེས་ཡུ་རོབ་ཁ་ལ་ཁྱོད་དུས་རབས་12པའི་གི་ནང་ལོགས་ནི་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ཀྲོ་ཀི་ཤི། ཀྲོ་ཀི་ཤི་གི་ག་རེ་ཟེར་ན་ང་ཚོ་ནང་ཨ་ནི་སོག་པོའི་གི་སྐད་ཀྱི་ཐོག་ནས་ལེན་རྒྱུ་ཡིན་གྱི་རེད་ཕན་ཆད། ད་དུ་ཟེར་ཐུ་བྷོད་ཟེར་ད་ང་ཚོ་ནང་ཡུ་རོབ་ཁ་ནང་ལོགས་ནི་ང་ཚོ་ལ་མིང་དང་པོ་བཏགས་མཁན་དེ་ཀྲོ་ཀི་གི་སྐད་ཐོག་ནས་བཏགས་ཡོད་པ་དེ། ད་ཀྲོ་ཀི་དེ་ཨེ་ཤི་ཡ་དང་ད་ལྟ་ང་ཚོ་ཊོར་ཀི་ལབ་འདུག་ཁ་ཤས་ཀྱིས་ཊོར་ཀི་ལབ། ཊོར་ཀི་དེ་ག་རེ་ཟེར་ང་ཚོ་ཨེ་ཤི་ཡ་དང་ཡུ་རོབ་ཀྱི་ས་མཚམས་ཀྱི་རྒྱལ་ཁབ་ཅིག་རེད། ཨོ་ས་གནས་དེའི་ནང་ལོགས་ནས་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ང་ཚོ་ནང་ཐུ་བྷོད་ཟེར་དུ་ཟེར་ཁོ་ཚོས་བཏགས་ཡོད། ད་དེའི་རྗེས་ནང་ལ་ག་རེ་བྱས་ན་ཕ་རན་སི་དེ་ཚོ་ང་ཚོ་ག་རེ་ལབ་ཡོད་ཟེར་ན་ཨ་ནི་ཐུ་བྷོད་ལབ་ཡོད་རེད། ད་ལྟ་ང་ཚོ་དབྱིན་ཇི་གི་ཐོག་བྲིས་ཡོད་རེད། TIBET འདུག་བ། དེ་འདྲ་མ་རེད། ཁོ་ཚོ་འབྲི་སྟངས་ག་རེ་བྲིས་ཡོད་རེད་ཟེར། THO ཨ་ནི་BE དེ་འདྲ་གི་བྲིས་ཡོད་རེད། ཐུ་བྷོད་ཟེར། དེ་འདྲ་སོང་ཙང་ཕ་རན་སི་དེ་ཚོས་སྔ་མ་ནས་ང་ཚོ་ཁོ་ཚོ་ཕ་རན་སི་དེ་ཚོ་ཕན་ཆད་དུས་རབས་14 15ནང་ལོགས་མིང་བཏགས་འཇོག་དེ་འདྲ་ཡིན་ས་རེད། དེ་འདྲ་གི་སྐབས་སུ་ནང་ལོགས་ཁོ་ན་ཚོ་གི་ང་ཚོར་མིང་བཏགས་འཇོག་གི་དེ་འདྲ་ཡོད་རེད། ཁོ་ཚོ་ཐུ་བྷོད་ལབ་ཡོད། ད་དེ་ནང་བཞིན་གྱི་ང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་ནང་ཁོ་ཚོས་ཁ་ཡི་སྒྲ་གདངས་ཏག་ཏག་ཡོང་གི་ཡོད་མ་རེད། ག་རེ་ལབ་འདུག་ཡོད་རེད་ཟེར་ན་སྔ་མ་སྔ་མ་ནང་ལོགས་ནས་ང་ཚོ་བོད་ཟེར་གི་ཚོད་དེ་ཁོ་ཚོས་ག་རེ་ལབ་འདུག་བོད་བོད་ལབ་འདུག་བོད་ཟེར་གི་ཏག་ཏག་རང་མ་ཡོང་བོད་ལབ་འདུག་འདུག་བྱས་ནས་ཨ་ནི་ང་ཚོའི་གི་འཐུས་མི་དེ་ཚོ་རྒྱ་གར་ནས་ཡི་གེ་སྦྱང་འགྲོ་ཡི་སྐབས་སུ་ཡིན་ན་ཨ་ནི་སམ་བྷོ་ཊ་ལབ་ཡོད་རེད། སམ་བྷོ་ཊ་དེ་འདྲ་གི་ལབ་ནས། དེ་འདྲ་སོང་ཙང་ཕྱི་ཡི་གི་ད་ཡུལ་ལུང་གཞན་དང་གཞན་དག་གི་མི་དེ་ཚོ་ཡིན་ན་ང་ཚོ་ལ་མིང་བཏགས་འཇོག་མིང་མ་འདྲ་བ་མང་པོ་ཡོད་རེད། མིང་སྣ་ཚོགས་ཡོད་རེད། ཡིན་ནའང་ཤིས་ཙང་ཟེར་གི་མིང་དེ་ག་དུས་བཏགས་འཇོག་རེད་ཟེར། ད་རྒྱ་ཡི་གི་ཡིག་ཚང་ནང་ལོགས་ནས། ད་དེ་སུན་ཀྲུང་ཧྲན་སྐབས་སུ་ནང་ལོགས་རྒྱ་ནག་གི་ཡིག་ཚང་གི་ནང་ལོགས་ནང་གཞུང་གི་མིང་ཚིག་གཏན་འབེབས་ཀྱི་ནང་ལོགས་ནང་ཨ་ནི་ང་ཚོ་བོད་ལ་ཡ་ཨ་ནི་ཤིས་ཙང་ཟེར་ད། ད་ཤིས་ཙང་ཟེར་ག་ལ་ལབ་ཟེར་ན་ཤིས་ཟེར་ན་ད་དེ་གོ་བ་བཤད་སྟངས་གཉིས་ཡོད་རེད། མི་ཚོས་གོ་བ་དེ་བཤད་ཡོད། ད་གོ་བ་བཤད་ཡ་དེ། ཤིས་ཟེར་བ་དེ་ག་རེ་ཟེར་ན། ཨ་ནི། ཏུང་ནན་ཤིས་པེ་ཟེར་རེད། ནུབ་བྱས། ཨ་ནི་ཙང་ཙང་ཟེར་བོད་རིགས་བྱས། ད་དུས་སུ་ཅན་བཏང་རྒྱུ་རེད་ལབ་ཡོད་ད། ད་དེ་ད་ཕན་ཆད་ཡིན་ས་མ་རེད། ཁོ་ཚོས་རྒྱ་གི་ག་རེ་ཟེར་ན། སྐབས་དེ་དུས་ནི་ང་ཚོས་དབུས་གཙང་ཟེར་ང་ཚོ་བོད་ཀྱི་ལོ་འདི་དབུས་དང་གཙང་གཉིས་དེ་ཡོད་རེད། དབུས་དང་གཙང་གཉིས་ཀྱི་མིང་དེ་ད་ཁོ་ནས་ཁོ་ཚོས་ལབ་ཡ་དེ་ང་ཚོ་བོད་ལ་ཡ་དབུས་གཙང་དབུས་གཙང་ཟེར་ལབ་པའི་སྐད་ཆ་ཡིན་ས་རེད། ད་རྒྱ་གི་ཁ་ནང་ལོགས་ཏག་ཏག་ཡོང་གི་མ་རེད། རྒྱ་གི་ང་ཚོ་བོད་ཀྱི་མིང་དེ་ཚོ་ཏག་ཏག་ཡོང་གི་མེད་ང་ཚོ་ཧ་གོ་རེད། ག་རེ་ཟེར་ན་ང་ཚོ་ཨ་མདོ་རྔ་བ་ན་ཡིན་ན་ཨ་ཕ་ལབ་རེད། རྔ་པ་ལབ་ཐུབ་ཀྱི་མ་རེད། རྔ་པ་ལབ་ཨ་ཕ་ཨ་ཕ་ལབ་འདི་རེད། འོ་ད་དེ་འདྲ་གི་མིང་འདྲ་མིན་སྣ་ཚོགས་ཅིག་ཁོ་ཚོ་ཁ་ནང་ལ་སྒྲ་གདངས་ཏག་ཏག་ཡོང་མ་ཐུབ་པ་ཅིག་བཏང་འདུག་དེ་ན་ང་ཚོ་གི་དབུས་གཙང་ཟེར་བ་དང་ལབ་མ་ཐུབ་པ་ཅིག་ཤིས་ཙང་ཟེར་འདུག་བྱས་ནས་ཕན་ཆད་འདུག་བྱས་ནས་བཏང་འཇོག་རེད་བསམ། ངའི་བསམ་ཚུལ་བྱས་ན་དེ་ཕན་ཆད་100%རེད། ཐག་བཅད་ན་འགྲིག་གི་རེད་བསམ་གི་ཡོད། ཡིན་ན་མིང་དེ་ཚོ་སྤྲད་དེ་ད་ལྟ་ང་ཚོ་སྔ་མ་གོ་མིན་ཏང་ཟེར་ན་མི་འདུག་ད་དེའི་སྒང་ནང་ལོགས་སུན་ཀྲུང་ཧྲན་གྱི་སུན་ཀྲུང་ཧྲན་གྱི་སྐབས་སུ་གོ་མིན་ཏང་ཟེར་ན་རང་མ་རེད། ད་དེ་བྱས་ནས་གང་ལྟར་སུན་ཀྲུང་ཧྲན་གྱི་དུས་སུ་བྱས་ནས་བཏགས་བཞག་འཇོག་གི་རེད་ཟེར། ད་ཡིན་ན་ང་ཚོ་བོད་ལ་དབུས་གཙང་ཟེར། ད་ཁོ་ཡིན་ན་རྒྱ་ཡིག་ཐོག་འབྲི་ཤིས་ཙང་ན་ལབ་འདུག་འོ་ད་དེ་རེད་མིང་དེ། དེ་འདྲ་སོང་ཙང་ང་ཚོས་གཞོན་སྐྱེས་ཚོས་ངས་འདི་བཤད་དགོས་པ་དེ་ག་རེ་ཟེར་ན་གཞོན་སྐྱེས་དེ་ཚོ་རྩོད་རྒྱུ་བ་ལ་ཨ་ནི་སོ་སོའི་གི་ནང་པའི་གི་མིང་དེ་ག་འདྲ་ཡིན་བ་དེ། ཨ་ནི་མིང་དེ་ཚོ་སྔ་མ་སྔ་མ་ནས་བྱུང་སྟངས་ག་འདྲ་བྱུང་ཡོད། མིང་ནི་འགྱུར་ལྡོག་ག་འདྲ་འགྲོ་ཡོད། མི་གཞན་དང་གཞན་དག་གིས་ང་ཚོ་གི་ནང་པ་ལ་མིང་ག་རེ་ལབ་ཡོད། ང་རང་ཚོ་གི་མིང་དེ་ག་རེ་ལབ་ཡོད། ག་དུས་ལབ་ཡོད། ག་འདྲ་ལབ་ཡོད། ད་དེའི་དོན་དག་ག་རེ་ཡིན་དེ་ཚོ་ཚང་མ་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་སོང་ཙང་ཨ་ནི་ངས་ད་རིང་འདིའི་ཐོག་ནས་བཅར་ནས་ཨ་ནི་རྣམ་པ་ཚོ་ནང་ད་ག་རེ་ལབ་དགོས་ཀྱི་ང་རང་ཚོ་གི་སོ་སོའི་གི་ནང་པའི་གི་མིང་དང་འབྲེལ་གྱི་ཨ་ནི་གནས་ཚུལ་བསྡུས་བསྡུས་ཀྱི་འདུག་ཞུ་བ་ཡིན། ད་དེ་ཞུ་ཡ་དེ་ག་རེ་ཟེར་ན་ང་རང་ཚོ་གི་མི་རིགས་ཀྱི་གཞོན་སྐྱེས་དེ་ཚོ་ཡིན་ན་སོ་སོའི་གི་ཨ་ནི་ལོ་རྒྱུས་དང་། སོ་སོའི་ནང་པའི་གི་མིང་དང་སོ་སོའི་གི་ནང་པའི་ནང་མིང་དེ་ཚོ་བཏགས་པའི་གི་དགོས་པ་འདོགས་པའི་གི་རྒྱུ་མཚན་ད་དེ་ཚོ་སྤྲད་དེ་ཚང་མ་ཡག་པོ་ཧ་གོ་གི་རེད་ཟེར། གོ་དོན་ག་རེ་ཡིན་པ་དེ་ཚོ་ཚང་མ་ཤེས་དགོས་རེད། ད་ལོ་རྒྱུས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་ད་བོད་ཀྱི་ནང་ལོགས་ནང་དངོས་གནས་དེ་ཕ་རན་སི་ནང་ལོགས་འདུག་ཅེས་ལས་འགུལ་སྤེལ་སྐད་འབོད་དང་དེ་ཚོ་སྤྲད་དེ་ཨ་ནི་ཆེས་ཆེས་གྲ་འགྲིག་ཐག་ཆོད་མཛའ་ཚུགས་ཐག་ཆོད་དངོས་གནས་དྲང་གནས་ཆེས་ཞེ་དྲག་གི་ཡག་པོ་གནང་སོང་། དེ་འདྲ་སོང་ཙང་ག་རེ་ཟེར་ན་དེ་དངོས་གནས་བྱས་པ་ཡིན་ན་ང་ཚོ་བོད་རང་དང་མ་རེད་དེ་ཕ་རན་སི་ཁོ་རང་གི་ལ་ཞབས་འདྲེན་རེད། སོ་སོའི་ལུང་པ་ནང་ལོགས་ནང་མིང་དེ་སོ་སོའི་གི་སྐད་ཀྱི་ཐོག་ནས་ཡུལ་ལུང་དེ་ཚོར་མིང་ག་རེ་བཏགས་ཡོད་ན་དེ་ཕར་བཏགས་ཐབས་བྱེད་དགོས་ར། དེ་བཏགས་མ་ཐུབ་པ་བྱས་ནས་ཨ་ནི་ཡུལ་ལུང་གཞན་གྱི་མིང་དེ་ཁོ་དེ་བཏགས་ཡོད་ན་ཨ་ནི་ཁོ་ཚོ་རེ་བ་བྱས་ན་ག་རེ་ཟེར་ན་ང་ཚོའི་གི་ལུང་པ་གི་མིང་དེ་ཚོ་བྲིས་ཏེ་ང་རང་ཚོ་བོད་སྐད་ཀྱི་ཐོག་ནས་བཏགས་བཞག་འཇོག་བོད་ཟེར་བ་དེ་བཏགས་རོགས་ཟེར་འདུག་ཅེས་ལབ་དགོས་ད། བོད་ཟེར། ད་ཡིན་ནའང་ང་ཚོས་ད་ལྟ་མིང་དེ་ཡང་བསྐྱར་ཅིག་ཞུས་བཞག་ན། ད་ལྟ་ང་ཚོས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དཔྱད་པ་གཅིག་བྱས་ཡོད། དཔྱད་པ་གཅིག་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྔ་མ་ད་ཁོའི་བསམ་ཚུལ་དེ་དེ་རེད། ང་ཚོ་ནང་དབྱིན་ཇི་གི་ཊི་བེ་ཊི་ལབ་པ་ཅིག་ཡོད་ར། ཊི་བེ་ཊི་ལབ་པ་དེ་ག་རེ་བྱས་ལབ་ན། སྟོད་བོད་སྟོད་ཟེར། ད་སྟོད་ཀྱི་བོད་སྟོད་རེད་ཟེར་འདུག་སེ་བྱས་འགྲེལ་བཤད་བརྒྱབ་ཡོད་རེད། དེ་ཕལ་ཆེར་ཡིན་ཚོད་མི་འདུག་དངོས་གནས་ད་ལྟ་དུས་རབས་12ཀྱི་གཡས་གཡོན་དེ་ཚོ་བྲིས་དེ་སོག་པོ་གི་འཛམ་གླིང་ཆེན་པོ་དབང་བསྒྱུར་བྱས་ཡ་རེད། དབང་བསྒྱུར་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ནི་སོག་པོའི་ཁུལ་ནས་ཨ་ནི་ཅིག་སོག་པོས་ང་ཚོ་ནི་བོད་བོད་ཟེར་ཐུ་བྷོད་ཐུ་བྷོད་ཟེར་སོག་པོ་གི་ཁ་དེ་ནི་ཡང་སྐད་སྦོམ་པོ་ནང་བྱིན་འདུག་ཁོ་རང་ཚོ་འུ་འུ་འུ་ལབ་འདུག་ངེས་ནང་བྱིན་འདུག་དེ་བྱས་ནས་ང་ཚོ་བོད་ཀྱི་མིང་དེ་འདུག་བྱས་ནས་ཁུ་ཡི་འགྲོ་ནས་ཨ་ནི་ཐུ་བྷོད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 ་ཟེར་ཁོ་ཚོ་ལབ་ནས་ཁུ་ཡི་འགྲོ་ནས་དེ་ནི་རྒྱ་གི་ལ་དེ་ལབ་ཐུ་བྷོད་ལབ། དེ་ནི་ཡུ་རོབ་ཁ་དང་ཐུ་བྷོད་ཐུ་བྷོད་ལབ་ནས་དེ་ནི་ཕ་ད་ལྟ་ག་ལབ་གི་དབྱིན་ཇི་དང་ཁོ་ཚོ་ལ་འདུག་བྱས་ནས་སོག་པོའི་གི་སྐད་བརྒྱུད་འདུག་བྱས་ནས་ཕར་འགྲོ་འགྱོ་ཡིན་ས་རེད་བསམ་བསམ་ན་དེ་འདྲ་ཅིག་ཚོར་གི་འདུག་དེ་འདྲ་སོང་ཙང་ད་དེ་ཚོ་བྲིས་ཏེ་ཨ་ནི་ང་ཚོའི་གི་ལོ་རྒྱུས་ཀྱི་རྒྱ་གཞུང་གི་ཞིབ་འཇུག་མང་བ་དེ་ཚོ་བྲིས་ཏེ་གི་ཞིབ་འཇུག་བྱས་བརྟག་དཔྱད་བྱས་འདུག་བྱས་ནས་ཨ་ནི་ཅིག་སྙན་ཐོ་ནང་དེ་ཚོ་བྲིས་ཏེ་མང་ཚོགས་ལ་མར་བཤད་ཤེས་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་གཞོན་སྐྱེས་དེ་ཚོ་མར་རྒན་པ་དེ་ཚོ་ད་ལོ་རྒྱུས་ཀྱི་ད་ག་ལབ་གི་གནས་ཚུལ་དེ་མར་སྤྲད་ཤེས་སྤྲད་ཤེས་འགྲོ་དགོས་ར། ང་ཚོ་མི་རབས་མི་རབས་འདུག་སེ་འགྲོ་དགོས་ར། མི་རབས་ཟེར་བ་དེ་རྒྱུན་འཛིན་བྱེད་དུ་ཡོང་། ཨ་ནི་དེ་འདྲ་ཅིག་ཡིན། དེ་ནི་རྣམ་པ་ཚོ་ནོ། ཨ་ནི་ད་རེས་ཚང་འདིར་བཞག་ཡིན། ངས་མིང་དང་འབྲེལ་ད་རེས་ཀྱི་བསམ་ཚུལ་དེ་ཨ་ནི་འདུག་སེ་ཞུས་པ་ཡིན། གཙང་མ་ཡིན། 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 བོད་རྒྱལ་ལོ། གངས་ཅན་བོད་འདི་ང་ཡི་ཕ་ཡུལ་རེད། གངས་ཅན་བོད་མི་ང་ཡི་མི་རྒྱུད་རེད། ཕ་ཡུལ་དྲན་ཞིང་དྲན་ལ་ཞིང་། རང་ཡུལ་ཕྱོགས་ལ་ལོག་ནས་འགྲོ། ཕ་ཡུལ་དྲན་ཞིང་དྲན་ལ་ཞིང་། རང་ཡུལ་ཕྱོགས་ལ་ལོག་ནས་འགྲོ། གཞིས་ལུས་བོད་མི་ང་ཡི་སེམས།